དང་རྒྱ་ནག་གི་བར་འབྲེལ་ལམ་འདིའི་ནང་ལ་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་དང་འབྲེལ་ཡོད་ཀྱི་གནད་དོན་ཁག་དང་། ད་ག་ནང་བཞིན་ཡུལ་གཉིས་ཀྱི་བར་ལ་ས་མཚམས་བདག་དབང་གི་རྩོད་གཞི་སོགས་ལ་བརྟེན་ནས་རྒྱ་དཀར་ནག་གཉིས་ཀྱི་བར་ལ་འཁོན་འཛིན་གྱི་གནས་སྟངས་དེ་ཉེ་ལམ་ཛ་དྲག་ཏུ་ཕྱིན་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་མང་པོ་ཞིག་གིས་རྒྱ་གར་དང་རྒྱ་ནག་གི་བར་ལ་འཁོན་འཁྲུག་འཐབ་རྩོད་ཞིག་ཡོང་རྒྱུའི་ཉེན་ཁ་མེད་ལུགས་གསུངས་ཡོད་པའི་སྐོར་ལ་གནས་ཚུལ་དཔྱད་ཞིབ་བྱས་པ་ཞིག་གཟིགས་རོགས་གནང་། རྒྱ་གར་དང་རྒྱ་ནག་གཉིས་ཀས་བདག་དབང་རྩོད་གླེང་བྱེད་བཞིན་པའི་མངའ་ཁུལ་རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་གི་རྒྱལ་ས་མོན་རྟ་དབང་གི་ནང་ལ། ཉེ་དུས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བའི་སྐབས་ལ། མི་མང་སྟོང་ཕྲག་མང་པོས་དད་གུས་སྤྲོ་སེམས་ཀྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། མོན་རྟ་དབང་ནི་བོད་ཀྱི་འདས་པའི་ལོ་རྒྱུས་ཀྱི་མཚོན་རྟགས་ཤིག་ཡིན་པ་དང་། 1959ལོར་བོད་རྒྱ་ཆེ་མི་མང་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱེན་ལངས་བྱས་པའི་རྗེས་སུ། ༸གོང་ས་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་པའི་སྐབས་ཕེབས་ལམ་དེ་ཡང་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོན་རྟ་དབང་གི་ནང་ལ་ཉེ་ཆར་ཆིབས་བསྒྱུར་འདིས། རྒྱ་གར་དང་རྒྱ་ནག་གི་བར་ལ་ལོ་ངོ་བཅུ་ཕྲག་སོང་བའི་ས་མཚམས་རྩོད་རྙོག་འདིའི་ཐོག་ལ་དོ་སྣང་གསར་སྐྱེད་ཡོང་རྐྱེན་ཞིག་ཏུ་གྱུར་ཡོད་པའི་སྣང་ཚུལ་ཞིག་ཀྱང་ཆགས་ཡོད་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་ཉེ་ཆར་ཨ་མི་རི་ཀའི་ནང་ལ་ཆེས་མཐོའི་གཞུང་འབྲེལ་འཚམས་འདྲིར་ཕེབས་པའི་སྐབས་ལ། རྒྱ་དཀར་ནག་གཉིས་ཀྱི་བར་ལ་འབྲེལ་ལམ་བཟང་པོ་ཡོད་ལུགས་གསུངས་ཡོད་པ་རེད། འོན་ཀྱང་སྐུ་ཞབས་མན་མོ་ཧན་སིང་གིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཁོང་གིས་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ལྷན་དུ་རྒྱ་གར་དང་རྒྱ་ནག་གི་བར་ཉེ་ཆར་འཁོན་འཛིན་གསར་དུ་བྱུང་བཞིན་གནས་ཚུལ་འདིའི་སྐོར་ལ་ཡང་བཀའ་མོལ་གནང་བ་ཡིན་ཞེས་གསུངས་ཡོད་པ་རེད། I did mention that in ངས་སྲིད་འཛིན་ཨོ་བྷ་མ་ལ་ཉེ་ཆར་རྒྱ་ནག་གི་ཕྱོགས་ནས་གདེང་ཚོད་ཆེ་བའི་གཏམ་བཤད་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པའི་མཐོང་ཚུལ་བྱུང་བཞིན་པ་འདིའི་སྐོར་ལ་ཡང་གླེང་མོལ་བྱས་པ་ཡིན། ཡིན་ན་ཡང་ང་ཚོས་འཛམ་གླིང་གི་གནས་སྟངས་སྤྱིའི་ཐོག་ལ་བསྐྱར་ཞིབ་བྱས་པ་ཙམ་ལས། ངས་ཨ་མི་རི་ཀ་ལ་རོགས་རམ་འབོད་སྐུལ་ཞུས་མེད། རྒྱལ་ས་ལྡི་ལིའི་ནང་ཡོད་པའི་ཇོ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་རྒྱ་ནག་གི་ཐོག་ལ་མཁས་པ་སྐུ་ཞབས་སུག་དེའོ་མུ་ནི་ཡིས། བོད་ཀྱི་ནང་ལ་དུས་ཟིང་མུ་མཐུད་བྱུང་བཞིན་པ་དང་། འཛམ་གླིང་གི་ས་ཕྱོགས་གང་སར་བོད་ཀྱི་ཐོག་ལ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་རྒྱ་ཁྱབ་བྱེད་བཞིན་པ་དེས། རྒྱ་ནག་པེ་ཅིང་སྲིད་གཞུང་བློ་འཚབ་དངངས་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་རེད་ཅེས་གསུངས་ཡོད་པ་རེད། Then there is a fear that India might རྒྱ་ནག་གི་སེམས་ཁྲལ་གཙོ་བོ་དེ་ནི་རྒྱ་གར་གྱིས་བོད་ཀྱི་གནད་དོན་དེ་བེད་སྤྱོད་ལོག་པ་བྱེད་སྲིད་པ་དང་། ཨ་མི་རི་ཀས་ཀྱང་བེད་སྤྱོད་བྱེད་སྲིད་པའམ། ཡང་ན་རྒྱ་གར་དང་ཨ་མི་རི་ཀ་གཉིས་ཀས་མཉམ་འབྲེལ་གྱི་ཐོག་ནས་བོད་ཀྱི་གནད་དོན་དེ་བེད་སྤྱོད་བྱེད་སྲིད་པའི་འཇིགས་སྣང་བྱེད་ཀྱི་ཡོད་རེད། འོན་ཀྱང་སྐུ་ཞབས་སུག་དེའོ་མུ་ནི་ཡིས་རྒྱ་གར་དང་རྒྱ་ནག་གི་བར་འབྲེལ་ལམ་དེ་ནི་འཁོན་རྩོད་དང་མཉམ་འབྲེལ་གཉིས་ཀ་དུས་མཉམ་དུ་ཡོད་པ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། We would be totally གལ་སྲིད་ང་ཚོས་རྒྱ་ནག་གིས་ས་ཆ་བཙན་འཕྲོག་བྱེད་རྒྱུ་ཡིན་པའི་བློ་དོགས་བྱས་པ་ཡིན་ན། དེ་ནི་རང་ཉིད་མགོ་སྐོར་བཏང་བ་ཞིག་ཆགས་ཀྱི་རེད། ཡིན་ན་ཡང་ཁོང་ཚོས་ས་ཁོངས་བདག་དབང་གི་གནད་དོན་དེ་གལ་ཆེར་ངོས་འཛིན་བྱས་ནས་བློས་གཏོང་བྱེད་རྩིས་ཡོད་མ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་རྒྱལ་དོན་འཚམས་འདྲིའི་ཐོག་ཕྱི་རྒྱལ་གྱི་དབུ་ཁྲིད་དང་པོ་དེའི་ཚུལ་དུ་གདན་ཞུ་གནང་བ་དེ་ནི་རྒྱལ་ཁབ་གཉིས་ཀྱི་དབར་ལ་ཉེ་བའི་འབྲེལ་ལམ་བཟང་པོ་ཡོད་པ་དེ་གསལ་སྟོན་གནང་རྒྱུར་དམིགས་པ་ཞིག་ཡིན་པ་རེད། སྲིད་འཛིན་ཨོ་བྷ་མ་རྒྱ་ནག་གི་ནང་ལ་གཟིགས་སྐོར་ཕེབས་པའི་ཉིན་ཤས་ཀྱི་རྗེས་སུ་རྒྱ་གར་གྱི་སྲིད་བློན་གདན་ཞུ་གནང་ཡོད་པ་རེད། འོན་ཀྱང་སྐུ་ཞབས་སུག་དེའོ་མུ་ནི་ལྟ་བུ་སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་ནག་པེ་ཅིང་སྲིད་གཞུང་གིས་རྒྱ་གར་དང་ཨ་མི་རི་ཀའི་དབར་འབྲེལ་ལམ་གོང་འཕེལ་འགྲོ་བཞིན་པའི་ཐོག་ལ་བློ་འཚབ་བྱེད་བཞིན་དུ། ཨ་མི་རི་ཀས་རྒྱ་ནག་ལ་ཁ་གཏད་བཅར་རྒྱུའི་དོན་དུ་རྒྱ་གར་གྱི་ནུས་ཤུགས་ཇེ་མཐོར་གཏོང་ཐབས་བྱེད་ཀྱི་ཡོད་པའི་བློ་དོགས་བྱེད་ཀྱི་ཡོད་པ་རེད། They know it very well because they were built up. རྒྱ་ནག་གིས་གནས་ཚུལ་གསལ་པོ་ཤེས་ཀྱི་ཡོད་རེད། གང་ལགས་ཟེར་ན། ཨ་མི་རི་ཀས་དེ་སྔ་ཨུ་རུ་སུ་ལ་ཁ་གཏད་བཅར་རྒྱུའི་དོན་དུ་རྒྱ་ནག་བེད་སྤྱོད་བྱས་ཡོད་རེད། སྐབས་དེར་ཨ་མི་རི་ཀའི་དབང་ཤུགས་སྤྱི་སྙོམས་ཀྱི་ཐབས་ཇུས་དེས་རྒྱ་ནག་ལ་ཁེ་ཕན་བྱུང་ཡོད་རེད། ཡིན་ན་ཡང་ད་ཆ་ཨ་མི་རི་ཀའི་ཐབས་ཇུས་འདིས་རྒྱ་ནག་རང་ཉིད་ཀྱི་ཐོག་ལ་ཤུགས་རྐྱེན་ངན་པ་བྱེད་སྲིད་པའི་འཇིགས་སྣང་བྱེད་ཀྱི་ཡོད་རེད། རྒྱ་དཀར་ནག་གཉིས་ཀྱི་དབར་ལ་འཁོན་རྩོད་ཀྱི་གནད་དོན་གཞན་ཞིག་ནི་བོད་ནས་རྒྱ་གར་གྱི་ནང་རྒྱུག་བཞིན་པའི་བྷྲ་མ་པུ་ཏྲ་གཙང་ཆུའི་སྐོར་དེ་ཡིན་པ་རེད། རྒྱ་གར་གཞུང་གིས་རྩོད་གླེང་བྱས་དོན་ལྟར་ན། རྒྱ་ནག་གིས་བོད་ཀྱི་ནང་ལ་ཆུ་མཛོད་ཞིག་འཛུགས་སྐྲུན་བྱེད་ཀྱི་ཡོད་པ་རེད། བྷུ་རུ་ཀིང་སི་ཉམས་ཞིབ་བསྟི་གནས་ཁང་གི་ཁྲིན་ལི་ཡིས་བརྗོད་དོན་བྱས་ན། གཙང་ཆུའི་ཐོག་ལ་རྩོད་གཞི་དེ་ཉེན་ཚབས་ཆེ་རུ་འགྲོ་སྲིད་པའི་ཉེན་ཁ་ཡོད་པ་རེད། That could be quite sensitive. གཙང་ཆུའི་གནད་དོན་དེ་རྒྱལ་ཁབ་གཉིས་ཀའི་མ་འོངས་འཛུགས་སྐྲུན་གྱི་ཆེད་དུ་ཚོར་སྐྱེན་ཆེན་པོ་ཞིག་ཆགས་སྲིད་ཀྱི་རེད། རྒྱ་གར་གྱི་ཕྱོགས་ནས་གལ་སྲིད་གཙང་ཆུ་འདིའི་ཐོག་ལ་རྒྱ་ནག་གིས་སྟངས་འཛིན་བྱས་པ་ཡིན་ན། རྒྱ་གར་གྱི་ཐོག་ལ་དཀའ་རྙོག་ཆེན་པོ་ཞིག་བཟོ་སྲིད་པའི་བློ་འཚབ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱལ་ཁབ་གཉིས་ཀས་གནད་དོན་འདིའི་སྐོར་ལ་གྲོས་བསྡུར་མང་ཙམ་བྱེད་དགོས་ཀྱི་རེད། Should communicate and have a more discussion. སྐུ་ཞབས་ཁྲེན་ལི་གིས་བརྗོད་དོན་བྱས་ན། གལ་སྲིད་རྒྱ་གར་དང་རྒྱ་ནག་གིས་ཕན་ཚུན་གྱི་གནས་ཚུལ་གོ་རྟོགས་མ་བྱས་པའམ། ཡང་ན་ཕན་ཚུན་གྱི་དབར་ལ་བློ་རྒྱ་དོག་པོའི་ལྟ་ཚུལ་ཞིག་འཛིན་པ་ཡིན་ན། དཀའ་རྙོག་ཆེན་པོ་ཞིག་ཆགས་སྲིད་པའི་ཉེན་ཁ་ཡོད་པ་རེད། Unless until there's a increase of mutual understanding. རྒྱ་གར་དང་རྒྱ་ནག་གི་དབར་ལ་སློབ་ཕྲུག་གཏོང་ལེན་དང་རིག་གཞུང་བརྗེ་ལེན་སོགས་ཀྱི་འབྲེལ་བ་དེ་དག་རྒྱ་སྐྱེད་མ་བྱས་པ་ཡིན་ན། ས་མཚམས་ཀྱི་རྩོད་གཞི་དང་གཙང་ཆུའི་ཐོག་གི་བློ་འཚབ་དང་། དེ་བཞིན་ཕན་ཚུན་གོ་རྟོགས་མ་ཐོབ་པའི་རྐྱེན་གྱིས་ཡུལ་གཉིས་འཁོན་འཁྲུག་འཐབ་རྩོད་ཞིག་གི་ཕྱོགས་སུ་ཁྲིད་སྲིད་ཀྱི་རེད། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཕལ་ཆེ་བས་ཨེ་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་འདི་གཉིས་ད་ལྟ་རྒྱལ་ཁབ་ཡར་རྒྱས་གོང་འཕེལ་གཏོང་བཞིན་པའི་དུས་སྐབས་འདི་ལ་འཁྲུག་རྩོད་འཐབ་འཛིང་ཞིག་བྱེད་འདོད་མེད་ཀྱང་། གལ་སྲིད་ཡུལ་གཉིས་ཀྱི་བར་ལ་འཁོན་འཛིན་འབྱུང་གཞི་གི་གནས་ཚུལ་དེ་དག་ཐག་གཅོད་མ་བྱུང་བར་ལྷག་པ་ཡིན་ན། དེང་ནས་འབྱུང་འགྱུར་ལོ་20ནས་25ཙམ་གྱི་ནང་ལ་གནས་ཚུལ་ཇི་ཡོང་སུ་ཞིག་གིས་ཀྱང་སྔོན་དཔག་བྱེད་རྒྱུ་ཁག་པོ་ཡིན་པའི་ཉེན་བརྡ་གཏོང་གི་ཡོད་པ་རེད། ཁ་སང་ཕྱི་ཟླ་12པའི་ཚེས་1གི་ཉིན་མོ་འདི་ནི་འཛམ་གླིང་ཨེ་ཙི་ཉིན་མོ་ཡིན་པ་ལྟར། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་གཞུང་གི་འཕྲོད་བསྟེན་ལྷན་ཁང་དང་གདམ་ག་ཞེས་པའི་གཞུང་འབྲེལ་མ་ཡིན་པའི་སྒྲིག་འཛུགས་དེ་གཉིས་ཀྱིས། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཨེ་ཙི་ནད་གཞིའི་སྐོར་ལ་ཤེས་བྱ་ཁྱབ་སྤེལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། རྒྱལ་སྤྱིའི་ས་ཕྱོགས་གང་སར་སྤྱི་ཟླ་12པའི་ཚེས་1ཉིན་འཛམ་གླིང་ཨེ་ཙི་ཉིན་མོ་སྲུང་བརྩི་བྱེད་བཞིན་ཡོད་པ་དང་། དེ་བཞིན་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར། བོད་མི་ཚོས་རང་གི་སྤྱི་ཚོགས་ནང་ཨེ་ཙི་ནད་རིགས་ཁྱབ་གདལ་འགྲོ་བཞིན་པ་ལ་སྔར་ལས་ལྷག་པ་སྲུང་བརྩི་བྱས་ཡོད་པ་རེད། དེ་ཡང་བཙན་བྱོལ་བོད་གཞུང་གི་འཕྲོད་བསྟེན་ལྷན་ཁང་དང་རྡ་རམ་ས་ལར་ཡོད་པའི་གདམ་ག་ཚོགས་པའི་གོ་སྒྲིག་འོག་རྒྱུག་ཤར་དང་རི་མོའི་འགྲན་བསྡུར་བརྒྱུད་ཨེ་ཙི་ན་ཚར་སྤྱི་ཚོགས་ནས་འགོག་ཐབས་དང་། ན་ཚ་ཡོད་མཁན་ཚོ་ལ་དབྱེ་འབྱེད་མི་ཡོང་རྒྱུར་གོ་རྟོགས་སྤེལ་ཡོད་པ་རེད། རྡ་རམ་ས་ལར་བཞུགས་མཁན་བོད་མི་ན་གཞོན་ཞིག་གིས། ཨེ་ཙི་སྐོར་གྱི་གོ་རྟོགས་ལས་འགུལ་རྣམས་ནི་ན་ཚ་ནས་གཡོལ་བའི་ཐབས་ལམ་གནད་འགག་ཅན་ཞིག་ཡིན་པ་གསུངས་དོན། ཙམ་པ་ལ་ང་ཚོ་གི་དེ་དེ་རིང་ལ་དེ་ཉིན་མོ་དེ་ལ་ང་ཚོ་གི་ག་རེ་བྱེད་དགོས་རེད་ཟེར་ན། ད་ཅིག་རྒྱུག་ཤར་ལེན་ཡ་ཟེར་བ་རྩེད་མོ་རྩེ་ཡ་ལ་སོགས་པ་དེ་འདྲ་གི་བྱས་ནས་ཁོ་རང་ཚོ་གི་དེ་བྱས་ནས་གྲ་སྒྲིག་ཅིག་བྱེད་དགོས་ར། གྲ་སྒྲིག་བྱས་ཏེ་ངས་ག་རེ་འདྲ་བོ་མཐོང་གི་འདུག་ལབ་ན། ང་ཚོ་HIV ན་ཚ་ལ་དེ་ཨ་ནི་ང་ཚོ་བོད་པ་སྤྱི་ཡོངས་མ་ཡིན་པ་སྤྱིར་འཛམ་བུ་གླིང་དང་ཡོང་སྒོ་ད་ཅིག་ང་ཚོ་མང་པོ་ཅིག་ལ་དཀའ་ངལ་འཕྲད་ཡོད་པ་ཙང་། དེ་མི་མང་པོ་ཅིག་གིས་དེའི་ཐོག་ལ་གོ་རྟོགས་ཡོང་བ་དེ་དང་། ཨ་ནི་མི་མང་པོ་ཅིག་གིས་དེའི་ཐོག་ལ་དངོས་གནས་དོ་སྣང་བྱས་གཟབ་གཟབ་བྱས། དེའི་ན་ཚ་དེ་དངོས་གནས་གཡོལ་ཡག་གི་ཐབས་ལམ་ཡོང་ཐུབ་པ་ཅིག་དང་། ཨ་ནི་དེའི་ཐོག་ལ་སོ་སོ་གི་དངོས་གནས་སོ་སོ་གནད་འགག་དེ་ཧ་གོ་བ་ཆེད་དུ་རེད་བསམ་གྱི་འདུག་ར། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྒྱུག་ཤར་འགོ་བཙུགས་སྐབས། མཉམ་ཞུགས་པ་རྣམས་ལ་སྟོད་གོས་དཀར་པོ་འགྲེམས་སྤེལ་བྱས་པ་དང་། འགྲན་བསྡུར་ནང་ས་གནས་ཡུལ་མི་དང་བོད་མི། ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ། དེ་བཞིན་ཉེ་ཁུལ་གྱི་སློབ་གྲྭ་ཁག་གི་སློབ་ཕྲུག་བཅས་ནས་མཉམ་ཞུགས་གནང་ཡོད་པ་རེད། ལོ་འདིའི་རྡ་རམ་ས་ལའི་ཨེ་ཙི་ཉིན་མོའི་སྐུ་མགྲོན་གཅིག་ནི་འདི་ལོའི་བོད་ཀྱི་མཛངས་མ་བསྟན་འཛིན་ཆོས་འཛོམས་ལགས་ཡིན་པ་རེད། ཁོང་གིས་ནད་གཞི་འདིའི་སྐོར་བཤད་སྐབས་བོད་མི་ཚོས་ན་ཚ་འདིར་སྔོན་འགོག་བྱེད་དགོས་པ་དང་། ལྷག་པར་ལུས་འབྲེལ་སྐབས་སུ་འགྱིག་ཤུབས་བེད་སྤྱོད་བྱེད་དགོས་པ་དང་། བོད་མི་ན་གཞོན་མང་པོ་བོད་རྒྱལ་ཁབ་ཆེད་དུ་མ་ཡིན་པར་ནད་ན་ཚ་རྐྱེན་པས་འདས་གྲོངས་སོང་བ་ནི་ཐབས་སྐྱོ་བོ་ཞིག་ཡིན་པ་བརྗོད་འདུག། དེ་དང་ཕྱོགས་མཚུངས་ཨེ་ཙི་ཉིན་མོའི་སྐབས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གཙོས་པའི་མངའ་སྡེ་མང་པོའི་ནང་། སློབ་ཕྲུག་ཚོས་དོ་སྣང་ཆེན་པོའི་ཐོག་གོ་རྟོགས་ལས་འགུལ་རི་མོ་དང་མོ་ཊའི་མགྱོགས་ཚད་འགྲན་བསྡུར་ནང་མཉམ་ཞུགས་བྱས་ཡོད་པ་རེད། དེ་བཞིན་རྒྱ་གར་གྱི་གྲོང་ཁྱེར་པཊ་ནའི་སློབ་ཕྲུག་ཚོས་ཨེ་ཙི་སྐོར་ལ་རྔམ་སྟོན་ཁྲོམ་སྐོར་བྱེད་པའི་སྐབས་སུ། སློབ་མ་ཇོ་ཏི་ཡིས་བརྗོད་དོན། कि एड्स कोई छुआछूत की बीमारी नहीं है। इससे ཨེ་ཙི་ནི་རེག་པ་དང་མཉམ་ཟ་མཉམ་འཐུང་བྱས་ནས་ཁྱབ་ཀྱི་ཡོད་མ་རེད། ཡང་ཨེ་ཙི་ནད་པ་རྣམས་དབྱེ་འབྱེད་མེད་པ་དགོས་ཀྱི་རེད་ཅེས་བརྗོད་འདུག། དེ་བཞིན་རྒྱ་གར་གྱི་ནུབ་བེང་གོལ་གྱི་གྲོང་ཁྱེར་ཀོལ་ཀ་ཏའི་ནང་དུ་ཡང་སློབ་ཕྲུག་ཚོས་ཨེ་ཙི་སྐོར་ལ་གོ་རྟོགས་སྤེལ་འདུག། སྤྱིར་རྒྱ་གར་གྱི་མི་འབོར་ནི་ཐེར་འབུམ་1ཡིན་པ་དང་། དེའི་ནང་ནས་སྔ་ལོ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོའི་ནང་། ཨེ་ཙི་ནད་པ་མི་ས་ཡ་གཉིས་དང་ཕྱེད་ཀ་ལྷག་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་འདུག། ཡང་ཉིན་མོ་དེར་ཨ་མི་རི་ཀའི་ཕོ་བྲང་དཀར་པོའི་མདུན་ངོས་སུ་རི་པིན་དམར་པོ་བཀལ་ཡོད་པ་མ་ཟད། ཨ་མི་རི་ཀའི་གཞུང་གིས་འཛམ་གླིང་གི་ཨེ་ཙི་ལས་འཆར་གྱི་ཛ་དྲག་གི་སྨན་བཅོས་རོགས་སྐྱོར་ནས། ཡུན་གནས་ཐུབ་པའི་འཕྲོད་བསྟེན་གྱི་ལམ་སྲོལ་ལ་དམིགས་སུ་བཀར་རྒྱུའི་འགྱུར་བ་ལ་གྲ་སྒྲིག་ཡོད་པ་བརྗོད་པ་དང་། 2012ལོའི་འཛམ་གླིང་ཨེ་ཙི་ཚོགས་ཆེན་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་སྣེ་ལེན་བྱེད་རྒྱུ་ཡིན་པ་བརྗོད་འདུག། རྒྱ་ནག་དང་པ་ཀི་སི་ཐན་གྱི་དབར་ལ་དྲག་པོའི་གཞིས་ཡུལ་ཁག་གི་ནང་ལ་མཐུན་གྲོགས་ཀྱི་ལག་འབྲེལ་ཞིག་གཏོང་བཞིན་པ་འདིའི་ཐོག་ལ་རྒྱ་གར་གཞུང་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ཀྱང་རྒྱ་ནག་ནི་དེང་སྐབས་དྲག་འཐབ་པའི་སྦྱོང་བརྡར་སྤྲོད་ཡུལ་ཞིག་ཏུ་གྱུར་ཡོད་ལུགས་གསུངས་ཡོད་པའི་སྐོར་ལ་ཡེ་ཤེས་རྡོ་རྗེ་ལགས་ནས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཉེ་ཆར་རྒྱ་གར་གྱི་བདེ་སྲུང་བློན་ཆེན་སྐུ་ཞབས་ཨེ་ཁོ་ཨན་ཐོ་ནི་ཡིས་རྒྱ་ནག་པེ་ཅིང་སྲིད་གཞུང་དང་པ་ཀི་སི་ཐན་གཞུང་གཉིས་ཀྱི་དབར་ལ་དྲག་པོའི་གཞིས་ཡུལ་གྱི་མཐུན་གྲོགས་ལག་འབྲེལ་གྱི་འབྲེལ་བ་འདིའི་ཐོག་རྒྱ་གར་གཞུང་གིས་བློ་འཚབ་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། གནས་ཚུལ་མཐོང་ས་ལ་གཞིགས་ན། རྒྱ་ནག་ནི་པ་ཀི་སི་ཐན་ལ་དྲག་ཆས་མཁོ་སྤྲོད་བྱེད་མཁན་རྒྱལ་ཁབ་གཙོ་བོ་དེ་ཡིན་པ་དང་། འདས་པའི་ལོ་ངོ་བཅུ་ཕྲག་གསུམ་ལྷག་ཙམ་གྱི་རིང་། རྒྱ་ནག་གིས་པ་ཀི་སི་ཐན་ལ་མཁའ་དམག་གནམ་གྲུ་ཚོང་སྒྱུར་བྱས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བདེ་སྲུང་སློབ་གཉེར་དང་ཉམས་ཞིབ་ལྟེ་གནས་ཁང་དབུ་བརྙེས་ནས་ལོ་44འཁོར་བའི་དུས་དྲན་མཛད་སྒོའི་ཐོག་རྒྱ་གར་གྱི་བདེ་སྲུང་བློན་ཆེན་སྐུ་ཞབས་ཨེ་ཁེ་ཨན་ཐོ་ནི་ཡིས་གསུང་བཤད་གནང་ཡོད་པ་རེད། The increasing nexus between China and Pakistan. རྒྱ་ནག་དང་པ་ཀི་སི་ཐན་དབར་དྲག་པོའི་གཞིས་ཡུལ་གྱི་ནང་ཕྱོགས་གཉིས་ལག་འབྲེལ་གྱི་འབྲེལ་བ་དེ་བློ་འཚབ་ཆེ་བའི་གནད་དོན་ཞིག་རེད། འདི་འདྲ་ཡིན་ཙང་ང་ཚོས་མུ་མཐུད་ནས་རྒྱ་ནག་གི་དྲག་པོའི་སྡེ་ཚན་གྱི་ཐོག་རྟོག་ཞིབ་བྱས་ནས། གནད་དོན་དང་མཐུན་པའི་སྒོ་ནས་དུས་རྟག་ཏུ་གྲ་སྒྲིག་ཨང་གསར་བྱེད་དགོས་པ་ཞིག་རེད། སྤྱིར་བཏང་གི་ཆ་ནས་རྒྱ་ནག་དེ་བཞིན་རྒྱུན་རིང་པོ་པ་ཀི་སི་ཐན་ལ་ཐག་ཉེ་པོའི་ཐོག་ནས་རྒྱབ་སྐྱོར་དཔུང་རོགས་བྱེད་མཁན་ཞིག་ཡིན་པའི་གནས་སྟངས་འདིའི་འོག་རྒྱ་གར་གྱིས་དོགས་ཟོན་ཆེན་པོ་བྱེད་ཀྱི་ཡོད་པ་ཞིག་རེད། དེའི་བར་ན། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་རྒྱ་གར་རྒྱལ་ཡོངས་གསར་འགོད་ཚོགས་པའི་མཉམ་འབྲེལ་མཐུན་ཚོགས་ཀྱི་ཚོགས་ཆེན་གྱི་ཐོག་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུང་བཤད་དང་གསར་འགོད་པའི་བཀའ་འདྲིར་ལན་འདེབས་གནང་སྐབས། དེང་སྐབས་པ་ཀི་སི་ཐན་གྱི་རྗེས་སུ་རྒྱ་ནག་ནི་འཇིགས་སྐུལ་དྲག་འཐབ་པ་ཚོ་སྦྱོང་བརྡར་བྱེད་ཡུལ་ཞིག་ཏུ་གྱུར་ཡོད་ཅེས་གསུངས་ཡོད་པ་རེད། पाकिस्तान का आतंकवाद केवल नहीं है। འཇིགས་སྐུལ་རིང་ལུགས་ནི་པ་ཀི་སི་ཐན་གཅིག་པུའི་ཁྱབ་ཁོངས་སུ་ཡོད་པ་ཞིག་མ་རེད། དྲག་འཐབ་པ་མང་པོ་ཞིག་རྒྱ་ནག་གི་ནང་སྦྱོང་བརྡར་ཆེད་དུ་འགྲོ་གི་ཡོད། རྒྱ་ནག་དང་ཐའི་ལེན་ཌི་གྱི་རྒྱལ་ས་བེང་ཀོག་ནང་ དྲག་འཐབ་པའི་སྒྲིག་འཛུགས་དེ་དག་གི་ལས་ཁུངས་ཡོད་པ་དེ་ཚོའི་ནང་ལ་རྒྱ་གར་གྱི་དམར་ཤོག་ཚོགས་པའི་ལྟ་སྐྱོང་པ་ཟེར་བ་དེ་ཚོ་སྦྱོང་བརྡར་དང་དངུལ་དང་གོ་མཚོན་གྱི་རོགས་རམ་ཐོབ་པའི་རྗེས་སུ་ཕྱིར་ལོག་བྱས་ནས། འཇིགས་སྐུལ་གྱི་བྱ་སྤྱོད་ཁྱབ་སྤེལ་བྱེད་བཞིན་ཡོད་པ་རེད། ཡང་བཀའ་བློན་ཁྲི་པ་མཆོག་གིས་བོད་དོན་གྱི་སྐོར་ལ་བཀའ་ལན་གནང་སྐབས། སྲིད་འཛིན་ཨོ་བྷ་མ་ནས་བོད་དོན་ཐོག་ཐུགས་ཁུར་གནང་བཞིན་པར་དགའ་བསུ་དང་འབྲེལ། ཨ་མི་རི་ཀ་དང་རྒྱ་ནག་གི་དབར་ཉེ་བའི་ཆར་འབྲེལ་ལམ་དེས་བོད་ཀྱི་གནད་དོན་ཐོག་གནོད་སྐྱོན་གང་ཡང་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། ओबामा जो कुछ कर सकते थे, उन्होंने किया है। ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་ཡིས་བོད་དོན་ཐོག་གང་ཐུབ་ཅི་ཐུབ་གནང་གི་ཡོད། གལ་སྲིད་གྲུབ་འབྲས་བཟང་པོ་ཞིག་མ་བྱུང་ཡང་དེས་བོད་དོན་ཐོག་གནོད་སྐྱོན་གཏོང་གི་མ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཉེ་ཆར་རྒྱ་ནག་ནང་གཞུང་འབྲེལ་འཚམས་འདྲི་ཐོག་མ་དེ་བྱེད་སྐབས། བོད་ཀྱི་གནད་དོན་ཐག་གཅོད་ཡོང་ཐབས་སུ་རྒྱ་ནག་གཞུང་དང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་དབར་གྲོས་མོལ་དེ་དག་བསྐྱར་དུ་འགོ་འཛུགས་ཡོང་རྒྱུར་ཨ་མི་རི་ཀའི་གཞུང་གིས་རྒྱབ་སྐྱོར་གནང་གི་ཡོད་ཅེས་གསུངས་ཡོད་པ་རེད།